ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ཡིག་སྒྱུར་བྱེད་བཞིན་པ་གི་ཨ་ནི་དེ་དང་ཨ་ནི་ཡིག་སྒྱུར་དྲན་པ་དང་གདམ་བཟོ་གཉིས་ཀྱི་ནང་ནས་ཡོད་པ་གི་བརྒྱ་ཆ་དེ་མཚུངས་བསྡུར་བྱེད་སྟངས་དང་ཨ་ནི། 机器翻译 ཟེར་བ་དེ་གི་ད་འཕྲུལ་ཆས་ཀྱི་ཡིག་སྒྱུར་ཟེར་བ་དེ་འདེམས་གསེས་བྱེད་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་ང་ཚོ་ལས་གཞི་དོ་དམ་འགྲོ་དགོས་ཡོད་རེད། དེ་ནས་ང་ཉི་མའི་མདོ་ཟེར་བ་དེ་གི་སྒང་ལ་བྱོན་ནས་དེ་ནས་འདི་སྒྲིག་འགོད་ཀྱི་ནང་ལ་ཕེབས། དེ་ནས་ཡིག་སྒྱུར་དྲན་པ་དང་གདམ་བཟོ་གཉིས་ཆ་ང་ཚོ་སྒྲིག་ཚར་ར་རེད་བ། ད་འདི 机器翻译 ཟེར་བ་དེ་གི་སྒང་ལ་འགྲོ་ནས་ད་ང་ཚོ་གི་འདེམས་དགོས་ཀྱི་རེད། དེ 机器翻译 ཟེར་བ་དེ་འདི་ནང་མ་རེད། འདེམས་ཡ་མང་པོ་ཅིག་ཡོད་རེད། ད་འདི་ཚོ་ཚང་མ་ད་འདེམས་ཆོག་གི་ཡོད་རེད། རིགས་མ་འདྲ་བ་18ཅིག་འདུག་ཡིན་ན་ཡང་མང་པོ་ཆེ་ཤོས་ལ་སྒོར་མོ་སྤྲད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ན་སྒོར་མོ་སྤྲད་མ་དགོས་པའི་ཐོག་ནས་ང་ཚོ་གི་འདེམས་ཆོག་ཡ་ཁ་ཤས་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ན་དཔེར་ན་འདི་ལྟ་བུ་ཆོག་གི་འདུག་གཞན་པ་དེ་ཚོ་ལ་ཆོག་གི་མི་འདུག་འདི་འདྲ་བོ་རིགས་ད་ཆོག་གི་ཡོད་མ་རེད། དེ་འདྲ་གཅིག་གཅིག་དེ་ནས་འདེམས་ཚར་བའི་རྗེས་ནས། འདི་ནས་ཉར་ཚགས་ཟེར་བ་དེ་འདེམས་བཞག་ན་འདི་ནས་འགྲིག་སོང་བ་རེད། ཁྱེད་རང་གི་ཉར་ཚགས་བྱས་ནས་ཁོ་རང་གི་འདི་རང་དགར་གི་བསྒྱུར་ཡོང་གི་ཡོད་རེད་ཟེར། འོ་དེ་འདྲ་གཅིག་རེད། དེ་ནས་ད་ང་ཚོ་ཕྱིར་ཡིག་ཆ་ཟེར་བ་དེ་གི་སྒང་ལ་ཕེབས། ཨ་ནི་ཉི་མའི་མདོ། འོ་དེ་རེད། ད་ང་ཚོ་གི་འདི་ཚོ་བསྒྱུར་བཞིན་པའི་གི་སྐབས་རེད། ད་འདི་ཡིན་ན། ང་ཚོ་གི་བསྒྱུར་བ་ང་ཚོ་གི་འདི་ང་ཚོ་གི་བསྒྱུར་བ་དེ་རེད། གཞན་པ་འདི་ཚོ་འདི་ཡོད་པ་གང་པོ་ལྗང་ཁུ་དེ་ཨ་ནི་བརྒྱ་ཆ་100ཐམ་པ་ཁོ་རང་གི་མཚུངས་པ་དེ་ཚོ་རེད་འདུག་ཨ་ནི་དེ་ཡིག་གདམ་བཟོ་ཟེར་བ་དེ་གདམ་བཟོ་དེ་ནི་ང་ལ་འདུག་ང་ཚོ་གི་བསྒྱུར་བ་དང་གཅིག་པ་རེད་འདུག་དེ་འདྲ་ཡིན་དུས་ན་འདི་ནང་ཡོང་བ་ཡིན་ན་ཨ་ནི་ང་ཚོ་གི་བསྒྱུར་བ་དེ་དང་གཞན་པ་དེ་ཚོ་མཚུངས་གི་མི་འདུག་ཨོ་མཚུངས་གི་མི་འདུག་འདི་ང་ཚོ་གི་བསྒྱུར་བ་དེ་འདི་རེད། ཡིན་ན་ཡང་སྐྱེས་པ་རབས་ཀྱི་བཟོ་རྒྱུ་ད་འདི་གདམ་བཟོ་དང་ཡིག་སྒྱུར་དྲན་པ་གཉིས་ཀྱི་ནང་ཡོད་པ་དེ་གཞན་པ་ཅིག་རེད་འདུག་ཨོ་དེ་མཚུངས་གི་མི་འདུག་ང་ཚོ་གི་དེ་དང་མཚུངས་གི་མི་འདུག་ཨོ་དེ། འདི་ང་ཚོ་གི་བསྒྱུར་བ་དེ་ཡིག་འབྲུ་ལྔ་འདུག་ཨ་ནི་གཞན་པ་དེ་གི་ཡི་གེ་ད་ཚང་མ་གཅིག་པ་རེད་འདུག་ཨོ་འདི་རེད། ད་འདི་ཡིན་ན་འདི་མཚམས་ནས་གདམ་བཟོ་ནང་མི་འདུག་ཡིག་སྒྱུར་དྲན་པ་ནང་འདུག་ཡིན་ན་ཡང་ང་ཚོ་གི་དེ་ད་ཟེར་གཅིག་མ་གཏོགས་གཞན་པ་གི་དེ་དང་མཚུངས་གི་མི་འདུག་དེ་འདྲ་དེ་ང་ཚོ་གི་བསྒྱུར་ནོར་ཐེབས་བསྡད་ཡོད་རེད། ཨོ་དེ་གི་ད་འདི་གི་བརྒྱ་ཆ་དེ་མཚུངས་གི་འདུག་བརྒྱ་ཆ་དེ་ཁོ་རང་གི་མཚུངས་ཁོ་རང་རང་གི་ནང་ཡོད་པ་དེ་བརྒྱ་ཆ་100ཐམ་པ་འདུག་བ་ཆེན་པོ་ད་དེ་གི་ཨ་ནི། ད་ཧ་གཅིག་འཛུགས་ག་ད་དེ་ཚོ་ཁོ་རང་གཉིས་མཚུངས་པ་དེ་སྟོན་གི་ཡོད་རེད། ཡིན་ན་ཡང་ང་ཚོ་གི་དེ་གཅིག་མ་ཞིག་ཡོད་མ་རེད། དེ་འདྲ་ཡིན་དུས་ན་མཚུངས་གི་ཡོད་མ་རེད། འོ་དེ་གི་བརྒྱ་ཆ་དེ་ལྟ་སྟངས་དེ་དེ་འདྲ་ཅིག་བྱས་ནས་ལྟ་དགོས་གི་ཡོད་རེད། ཨ་ནི་འདི་ལྟ་བུ་ཞིག་ཡིན་ན་ང་ཚོ་གི་བསྒྱུར་བ་དེ་འདི་འདྲ་ཅིག་བྱས་འདི་ན་གཞན་པ་དེ་གི་ནི་ཡིག་སྒྱུར་དྲན་པ་ནང་ང་གི་དེ་དང་འོག་མ་བོ་དེ་མཚུངས་གི་མི་འདུག་དེ་འདྲ་ཡིན་དུས་ན་བརྒྱ་ཆ་60ཐམ་པ་དང་དེ་འདྲ་གི་ཁྱད་པར་དུ་འཇུག་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་ན་རང་ཉིད་ལ་ག་རེ་དགོས་ཀྱི་ཡོད་པ་དེ་འདེམས་གསེས་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་འདེམས་གསེས་བྱས་ནས་ཚུར་ལེན་སྟངས་ཀྱི་སྐོར་དེ་ངས་བརྙན་རྗེས་མ་ནང་ནས་ངོ་སྤྲོད་བྱེད་ཀྱི་ཡིན། སྡེ་ཚན་འདི་དེ་ཙམ་གྱིས་འགྲིག་པ་བྱེད་ཀྱི་ཡིན། ཐུགས་རྗེ་ཆེ།